འོ་ཡ། སློབ་ཕྲུག་རྣམ་པ་ཚོ། དེ་རིང་ཡང་ངས་ཁྱེད་རང་ཚོ་ལ་ཡང་སྒྲུང་གསར་པ་སྙན་པོ་ཞིག་བཤད་ཀྱི་ཡིན་ད། ད་དེ་རིང་གི་སྒྲུང་དེའི་མིང་ལ་ཡང་བཀྲ་མི་ཤིས་པའི་ཉི་འོད། འོ་འདུག་སེ་བྱས། ད་ངས་ཁྱེད་རང་ཚོ་ལ་ཡང་སྒྲུང་བཤད་ཡག་གི་འགོ་བརྩམ་གྱི་ཡིན་ད། ཡག་པོ་བྱེད་ཉན་ཨ། ད་སྒྲུང་དེ་འདི་འདྲས་རེད། ད་གནའ་སྔ་མོ་སྔ་མོ་ཞིག་ལ་ཡང་ས་ཆ་ཅིག་ནང་ལོགས་ལ་ཡང་ནི་ཁྱིམ་ཚང་འབྱོར་ལྡན་ཕྱུག་པོ་ཞིག་ཡོད་རེད། ཁྱིམ་ཚང་དེའི་མིང་ལ་ཡང་རྟོགས་ལྡན། འོ་འདི་འདྲས་ལབ་ཀྱི་འདུག་ག། ནི་ཁོང་ཚོ་དུས་ཚོད་རྒྱུན་རིང་པོ་ཅིག་གི་ནང་ལོགས་ལ་ཡང་ནི་ཁོང་གཉིས་བཟའ་ཚང་གཉིས་དེ་འཚོ་བ་སྐྱིད་པོ་ཅིག་སྐྱེལ་བསྡད་ཀྱི་ཡོད་རེད། ད་དེ་ནི་ཉི་མ་གཅིག་ནི་ཁོང་གི་བཟའ་ཟླ་ལ་ཡང་ཕྲུ་གུ་འཁོར་འདུག་ག། ཕྲུ་གུ་འཁོར་བའི་ཉིན་མོ་དེ་ནས་བྱས་ནི་ཁོང་ཚོའི་ཁྱིམ་ཚང་ནང་ལོགས་ལ་ཡང་ནི་བར་ཆད་ཐེངས་མ་བརྒྱ་ཚོ་བརྒྱ་ཚོ་དེ་འདྲ་མང་པོ་ཅིག་ཡོང་གི་འདུག་ག། དེ་འདྲའི་ཡིན་དུས་ཙམ་པ་ལ་ཡང་ཁོང་ཚོ་དཀའ་ལས་མང་པོ་ཅིག་འཕྲད་ཀྱི་ཡོད་རེད། འོ་འདུག་སེ་བྱས། ད་ཉི་མ་གཅིག་ཁོང་ཚོའི་ཕྲུ་གུ་དེ་མར་སྐྱེས་འདུག་ག། སྐྱེས་པའི་ཉིན་མོ་ད་ག་རང་ལ་ཡང་ནི་བར་ཆད་སྟོང་ཕྲག་གཅིག་ཚོད་འོ་འདྲས་བྱུང་བ་རེད། དེ་རེད་དེ་ལས་ཕྲུ་གུ་བདེ་བླག་ངང་སྐྱེ་ཐུབ་པ་དེ་ལ་ཡང་ཁོང་ཚོ་དགའ་ཚོར་ཆེན་པོ་ཞེ་དྲག་བྱུང་བྱས། ནི་ཁོང་ཚོས་བར་ཆད་དེ་ལ་ཡང་གདོང་ལེན་བྱས། དེ་ལས་ལྡོག་སྟེ་ཕྲུ་གུ་དེ་ལ་ཡང་མིང་ལེགས་འོངས། འོ་དེ་འདྲས་མིང་ཞིག་བཏགས་པ་རེད། འོ་དེ་འདྲས་བྱས་བྱས་ད་དུས་ཚོད་གང་ལ་གང་འཚམ་ཕྱིན་པ་དང་ནི་ལེགས་འོངས་ཀྱི་ཕ་མ་དེ་གས་ད་ན་སོ་གའི་གང་ལ་གང་འཚམ་སླེབས་བྱས་ད་གྲོངས་ཚར་འདུག་ག། གྲོངས་པའི་སྒང་ལ་ཡང་ད་དུང་ཁོ་རང་གི་ཁྱིམ་ལ་ཡང་ནི་མེ་རག་ཤོར། ནི་ཁོ་རང་གི་ཅ་ལག་ད་སོ་སོ་བདག་སྐྱོང་གི་ད་དངོས་པོ་ག་རེ་ཡོད་ནའི་ཚང་མ་ལོག་མེ་གིས་ཚིག་བྱས། ནི་ཁོ་རང་འགྲོ་ས་བསྡད་ས་གང་ཡང་མེད་པ་ཆགས་འདུག་ག། མཐའ་མ་དེ་ཡང་ཁོ་རང་གི་ཅ་ལག་ཚིག་འབྲུ་ག་རེ་ཡོད་ནའི་དེ་ཁོ་རང་གིས་ཁྱེར། ནི་ལུང་པ་གཞན་པ་ལ་ཡང་འཁྱམ་དགོས་བྱུང་རེད། འོ་འདུག་སེ་བྱས། ནི་དེ་ནས་ད་ལུང་པ་གཞན་པ་ལ་ཡང་འགྲོ་དུས་ཙམ་པ་ཁོ་རང་གི་སྤུན་ཀྱག་དེ་འདྲས་འདུག་ག། ནི་སྤུན་ཀྱག་དེ་ཚོ་གིས་ནི་ཁོ་རང་རྨོ་རྒན་མོ་ཞིག་ལ་ཡང་ཕར་སྤྲད། རྨོ་རྒན་མོ་དེ་ལ་ཡང་ལེགས་འོངས་ལ་ཡང་ཡི་གེ་བསླབ་རོགས་བྱེད་དེ་འདྲས་མངགས་འདུག་ག། འོ་དེ་འདྲས་མངགས་དུས་ཙམ་པ་ལ་ཡང་རྨོ་གིས་ལེགས་འོངས་ཀྱི་གནས་ཚུལ་ཚང་མ་ལོག་ཧ་གོ་བྱས། ད་མོ་རང་དཔེ་ཏོག་ར་ཞེད་སྣང་རོགས་ཤིག་སྐྱེས་བྱས། ད་ང་ལ་ཡང་བར་ཆད་ག་འདྲས་ཡོང་གི་ཡོད་ན། ད་མི་དེ་ཡག་ཐག་ཆོད་རེད་མི་འདུག། ད་ག་རེ་ཡིན་པ་ཡིན་ནའི་ལ་ཡང་ཁོ་གི་བར་ཆད་ཁོ་རྐྱང་རྐྱང་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། འོ་དེ་འདྲས་ཅིག་གི་ཞེད་སྣང་གི་འོག་ནས་ནི་མོ་རང་གི་ཅ་ལག་ག་རེ་ཡོད་ནའི་དེ་ཁྱེར་བྱས། ནི་ལེགས་འོངས་ཀྱིས་ཧ་མ་གོ་བ་བྱས་བྱས་ནི་ལྐོག་ཏུ་དེ་འདྲས་སུ་བྲོས་ཕྱིན་པ་རེད། འོ་བྲོས་ཕྱིན་པའི་ཉིན་མོ་དེ་ནས་བྱས་ད་ལེགས་འོངས་ག་པར་ཕྱིན་པ་རེད་ལབ་ན། ནི་ཁོ་རང་གི་སྤུན་མཆེད་དེ་ཚོའི་ཁང་པ་ལ་ཡང་ཕར་ཕྱིན། ནི་ཁང་པ་ག་པར་ཕྱིན་པ་ཡིན་ནའི་དེ་ལ་ཡང་འཁྲུག་རྩོད་ཀྱི་བཟོ་འདྲ་བོ་ཁ་མཆུ་བཟོ་འདྲ་བོ་འོ་འདྲས་ཡོང་གི་འདུག་ག། དེ་འདྲས་ཡོང་དུས་ཙམ་པ་ལ་ཡང་སྤུན་མཆེད་ཁོང་ཚོས་ད་ལེགས་འོངས་ཀྱིས་ལན་པ་རེད། ད་ཁོང་བར་ཆད་དེ་འདྲས་ཚུར་ཡོང་བཅུག་མཁན་དེ་འདྲས་རེད། ལེགས་འོངས་ཁོ་མི་ཡག་ཐག་ཆོད་རེད་མི་འདུག། དེ་འདྲས་བྱས་བྱས་ནི་ལེགས་འོངས་ཁོང་ཚོའི་ནང་ནས་ནི་ས་ཆ་གཞན་པ་ལ་སྤོས་འདུག་ག། འོ་དེ་འདྲས་སྤོས་བྱས་ནི་མཐའ་མ་དེ་ཁོ་རང་སྤྲང་པོ་ཆགས་བསྡད་པ་རེད། ཁོ་རང་ས་ཆ་ག་པར་འགྲོ་བ་ནས་ལས། ད་ཁོ་རང་འདྲ་བོ་གི་སྤྲང་པོ་དེ་འདྲས་ཆོག་ཏུ་ཡོད་རེད་བ། སློང་མོ་སློང་དེ་ཉལ་དེ་ཆོག་ཏུ་ཡོད་རེད་བ། ནི་དེ་ཚོ་མཉམ་པོ་འགྲོ། ནི་ཁོ་རང་ག་པར་ཕྱིན་པ་ཡིན་ནས་ལས། ཁོ་རང་ནས་བརྩིས་པའི་ད་སློང་མོ་སློང་མཁན་ཚང་མ་ལོག་ལ་ཕོར་པ་སྟོང་པར་མ་གཏོགས་ནི་གཞན་པའི་ཟ་ཡག་འཐུང་ཡག་གང་ཡང་ཁུར་རག་གི་མི་འདུག་ག། དེ་འདྲས་ཡིན་དུས་ནི་སྤྲང་པོ་དེ་ཚོ་གིས་ད་དེ་ལེགས་འོངས་ཀྱིས་ལན་པ་རེད། ད་ལྟས་ངན་དེ་ང་ཚོའི་དཀྱིལ་ནས་སྤོས་འདུག། ནི་ཁོ་རྡུང་རྡེག་ཚ་ནན་བཏང་བྱས། དེ་འདྲས་ས་ཆ་གཞན་པ་ལ་ཡང་སྤོས་བཞག་འདུག་ག། འོ་དེ་འདྲས་ཀྱི་སྙིང་རྗེ་བོ་ཡ་ང་ཡག་གི་གནས་ཚུལ་དེ་འདྲ་ཡོང་གི་འདུག་ག་ལེགས་འོངས་ལ་ཡང་། འོ་དེ་ནས་བྱས་ད་ཉི་མ་གཅིག་ཁོ་རང་ཚོང་པ་ཁ་ཤས་མཉམ་དུ་ག་པར་འགྲོ་གི་ཡོད་རེད་ལབ་པ་ཡིན་ན། ད་ཕར་མཉན་ཡོད་ལ་ཡང་འགྲོ་གི་འདུག་ག། ད་མཉན་ཡོད་ལ་ཕར་ཕྱིན་པའི་སྐབས་སུ་ལ་ཡང་ད་ཚོང་པ་དེ་ཚོ་ལ་ཡང་ད་ཐོབ་རྒྱག་རྐུབ་རྒྱག་ལ་ཡང་གཡག་གིས་བརྡུངས་བྱས། ད་ག་རེ་བྱེད་དགོས་རེད། ཁོང་ཚོ་གིས་ཚོང་པ་དེ་ཚོ་གིས་ད་ཕལ་ཆེར་ད་ང་ཚོའི་དཀྱིལ་ལ་ཡང་ཅིག་བར་ཆད་སློང་མཁན་ཅིག་ཡོད་རེད། ད་དེ་འདྲས་འཚོལ་གྱི་ཡོད་རེད། ཁོ་ཚོ་ནང་ཚོགས་ལ་ཡང་། དེ་འདྲའི་འཚོལ་བ་དང་། དེའི་དཀྱིལ་ལ་ཡང་ཏག་ཏག་ཁོ་ར་ལི་ཝང་སླེབས་འདུག་ག་ལི་ཝང་གིས་ལན་པ་རེད་ཟེར་ཡང་གི། ད་ཁོ་ཚོ་གི་ཡང་གི་བཟོ་ལྟ་ཁྲ་མ་ཅིག་སྤྲད། ཁོ་ཚོའི་ས་ནས་ཕུད་པ་རེད་ད། དེ་ནས་ཕུད་བྱས། ག་བྱས་པ་རེད། ཁོ་ར་གཅིག་པོ་ཕར་ལ་ཡང་ནི་མཉན་ཡོད་ལ་ཡང་འགྲོ་བ་རེད། ཁོ་ར་སྤྲང་པོའི་དུག་ལོག་དེ་གི་ཆེད་དུ་སྤྲད་ཅིག་སྙིང་རྗེ་ཁོ་ར་གས་གོ་ཡོད་མ་རེད་པ། ཨོ་ཡ། ད་དེ་འདྲའི་བྱེད་དུས་ཙམ་ལ་ཡང་། ད་ལུང་པ་ཕ་རོལ་དེ་ནས་ག་རེ་ཡོད་རེད། མགོན་མེད་ཟས་སྦྱིན་ལབ་ཡག་གི་ད་དེ་འདྲའི་ཅིག་ཡོད་རེད། ཁྱིམ་ཚང་རྫིག་པོ་ཞེ་དྲག་རེད། དེ་ལ་ཡང་། ད་ལི་ཝང་རང་གི་འོག་མ། མགོན་མེད་ཟས་སྦྱིན་གྱི་སྐྱེ་དམན་ལ་ཡང་བསྡད་འདུག་ག་ཨ་ནི་ཁོ་རང་གི་འོག་མ་གིས་ད་ལི་ཝང་ཕར་ལ་ཡང་ཡོང་གི་ཡོད་པ་ཧ་གོ་བྱས། ཨ་ནི་མོ་རང་གིས་ཕར་ད་ལམ་ཁ་ལ་ཡང་ཟ་ཡག་གི་རྒྱགས་ཕྱེ་འདྲ་བོ་ཡིན་ནའི་འདྲ། ཨ་ནི་སྒོར་མོ་འདྲ་བོ་འདྲའི་བཏང་འདུག་ག་བཏང་བྱས། ད་ཁོ་ར་ལམ་ཁ་དཀྱིལ་ལ་ཡང་རྒྱགས་ཕྱེ་དེ་གས་ཟ། ཆང་ཨ་རག་དེ་གས་འཐུང་། དཔེ་ལྟ་བ་ཤིང་སྡོང་གི་འོག་ལ་ཡང་གཉིད་ཁུག་བྱས། ནི་ག་རེ་བྱེད་དགོས་རེད། དེ་ཁོ་རང་གི་དངུལ་དེ་གས་ཚང་མ་ལོག་རྐུ་མ་གིས་ད་བརྐུས་ཚར་བ་རེད། འོ་དེ་འདྲའི་བྱས་བྱས། དེ་མཐའ་མ་དེ་ཁོ་ར་ག་པར་སླེབས་རེད་ལབ་ན། དེ་ད་ལྟ་ཁོ་རའི་གི་འོག་མ་རྩ་ལ་ཡང་སླེབས་འདུག་ག་དེ་དེའི་ཁང་པ་རྫིག་པོ་ཞེ་དྲག་རེད་བ། མོ་རང་མནའ་མ་འགྲོ་ས་དེ། འོ་ཡ། དེ་འདྲའི་བྱས་བྱས། ད་མོ་རང་གིས་ལི་ཝང་གི་ད་གནས་ཚུལ་ཚང་མ་ཧ་གོ་རེད་བ། ཨ་ཡ། ད་དེ་འདྲའི་གི་བསོད་བདེ་སྐམ་པོ་དེ་ཡང་གི་དེ་སླེབས་ཡིན་པས་ན། ད་ང་ཚོ་ལ་ཡང་ད་ཉེན་ཁ་ཡོང་གི་རེད། ང་ཚོ་འཚོ་བ་ལ་ཡང་བར་ཆད་ཡོང་གི་རེད། ད་ང་ཚོའི་ཁང་པའི་ནང་ལ་ཡང་ཆག་སྒོ་ཞེ་པོ་ཡོང་བ་ཡིན་ན་ཡག་པོ་ཡོད་མ་རེད། ད་དེ་ལས་དེ་ལི་ཝང་། ད་ཁོ་ར་མོ་རང་གི་ཤོར་བ། ད་ལུང་པ་དེ་ནས་ཕུད་གང་ཐུབ་བྱེད་དགོས་རེད། ལུང་པ་དེ་ནས་ཡིན་ནའི་འདྲ། ད་མོ་རང་གི་ཁང་པ་ནས་ཕར་ཕུད་གང་ཐུབ་བྱེད། མཐའ་མ་དེ་ཕུད་འདུག་ག་ཕུད་བྱས་བྱས། མཐའ་མ་དེ་ཁོ་ར་ཐབས་ཤེས་མ་རྙེད་བྱས། ད་བས་འདུག་ར། སློང་མོ་རྒྱག་མཁན་འདུག་ག་ཨ་ནི་སྤྲང་པོ་དེ་ཚོ་མཉམ་པོ་འོ་འདུག་སེ་བསྡད་དགོས་བྱུང་བ་རེད། བསྡད་པའི་ཉིན་མོ་དེ་ནས་བྱས། ད་སྤྲང་པོ་དེ་ཚོ་ལ་ཡང་། ཟ་ཡག་འཐུང་ཡག་ག་གུ་སྤྲད་མཁན་མ་རག་བྱས། ད་ཁོ་ཚོ་ནང་ལོགས་ལ་ཡ་གྲོས་བསྡུར་འདྲ་བོ་བྱས། ད་ཏན་ཏན་དེའི་ནང་ལོགས་ལ་ཡང་ལི་ཝང་ལ་ཡོད་རེད་ཟེར་ད། ཡོད་དུས་ཙམ་པ་ལ་ཡང་། ད་ཁོ་ཚོ་གཞུག་གུ་དེ་འཚོལ་འདུག་ག་འཚོལ་བྱས་ཨ་ནི་ལི་ཝང་དེའི་ནང་ཡོད་པ་ཧ་གོ་བྱས། ཨ་ནི་ཁོ་རང་མགོ་ལ་ཡང་ཁོ་ཚོ་གི་སྐྲང་ཕོར་འདུག་ག་སྐྲང་ཕོར་དེ་གོ་ཕར་གཞུས་བྱས། ཨ་ནི་ཤི་མེད་རོ་མེད་རོ་བཟོ་བྱས། ཁོ་ཚོ་ཚོ་ནི་ཕར་ཕུད་བཞག་རེད། བསྡད་བཅུག་མི་འདུག་ག་ཁོ་ཚོ་སྤྲང་པོ་དེ་ཚོའི་དཀྱིལ་ལ་ཡང་བསྡད་མ་བཅུག་བྱས། འོ་འདུག་བྱས། དེ་ནས་ཉི་མ་གཅིག་ད་མགོན་མེད་ཟས་སྦྱིན་འདུག་ག་ད་ཁོ་རང་གིས་ད་སངས་རྒྱས་ཡིན་ནའི་འདྲ། ད་དགེ་འདུན་ཁོ་ཚོ་ལ་ཡང་ཉིན་གུང་གི་ཞལ་ལག་རབ་ཅིག་བཏང་ཡ་མེད་འགྲོ། དེ་འདྲས་ལ་ཡང་ད། ད་དེ་སྤྲང་པོ་དེ་གི་ཚང་མ་དེ་འདྲས་ད་བང་བསྒྲིགས་བྱས་བསྡད་འདུག་ག་དེ་དུས་ཙམ་པ་ལ་ཡང་ད་ཁོ་ཚོ་དངོས་གནས་ལྟ་བྱས་ང་ཚོའི་དཀྱིལ་ལ་ཡང་ལི་ཝང་འདུག་གས། ད་ལི་ཝང་ལ་ནི་ཁོ་ཚོ་མིང་ག་རེ་བཏགས་ཀྱི་ཡོད་རེད། ཉལ་ཝང་ལབ་ཀྱི་ཡོད་རེད་ད། ད་ཉལ་ཝང་འདུག་གས། དེ་འདྲས་ལྟ་དུས་ཉལ་ཝང་དེ་ཁོ་ཚོའི་དཀྱིལ་ལ་ཡང་ཏག་ཏག་རྙེད་འདུག་ག་འོ་དེ་འདྲས་རྙེད་བྱས་ཨ་ནི་ཁོ་ཚོ་ལི་ཝང་དེ་ནང་མ་བཏང་བྱས། ཨ་ནི་ཁོ་ར་ལོགས་ཀ་བྱེད་དགོས་རེད། ཨ་ནི་ཁོ་ཚོ་ག་བྱེད་དགོས་རེད། ཁོའི་རྐང་ལག་དེ་གི་ནས་ཟིན་བྱས་ད་རྫོགས་ཐུབ་པ་རྫོགས། རྫོགས་ཚར་བ་རྗེས་ལ་ཡང་ཁོ་ཚོ་གད་སྙིགས་དཀྱིལ་ལ་ཡང་གཡུག་བཞག་པ་རེད། ད་ལི་ཝང་གད་སྙིགས་དཀྱིལ་ལ་གཡུག་བྱས། ཐབས་སྐྱོ་ཞེ་དྲག་བྱུང་བ་རེད་གནས་ཚུལ། ད་མཐའ་མ་དེ་ཁོ་ར་ག་བྱེད་རེད། གད་སྙིགས་དཀྱིལ་ལ་ཡང་བས་ད་མི་ཁོ་རང་ལ་ཡང་རང་མཐོང་མེད་བྱས། ཨ་ནི་སེམས་པ་ཞེ་དྲག་སྐྱོ། ཨ་ནི་མིག་ཆུ་ཤོར། འོ་དེ་འདྲའི་བྱེད་ཀྱིན་དེ་ལྷག་བསྡད་པ་རེད། མཐའ་མ་དེ་ཁོ་རང་དེ་འདྲའི་གི་སྐྱོ་པོ་ཡོད་པའི་གནས་སྟངས་དེ་ནི་སངས་རྒྱས་ཀྱིས་གཟིགས། སངས་རྒྱས་ཀྱི་གཞུག་གུ་དེ་ཡང་ཁོ་ར་ཕར་སྐད་བཏང་། ནི་སངས་རྒྱས་ཁོང་རང་གི་ལྷུང་བཟེད་ནང་ལོགས་ལ་ཡང་ཟས་ལྷག་མ་དེ་ཚོ་འདུག་ག་དེ་ཁོ་རང་ལ་ཕར་སྤྲད། ནི་ཁོ་རང་གི་ད་ལྟ་ལྟོགས་པའི་སྡུག་བསྔལ་རེད་པ་དེ་ཐབས་ཆག་སེལ་ཙམ་བྱུང་འདུག་ག་འོ་དེ་འདྲའི་བྱས་བྱས་ནི་སངས་རྒྱས་ཀྱིས་ཁོ་རང་ཕར་ལ་ཡང་ད་སངས་རྒྱས་བཞུགས་སུ་ཡོད་རེད་པ། དེ་ལ་ཕར་ཁྲིད་བྱས། ག་རེ་བྱས་འདུག་ལབ་པ་ཡིན་ན། ད་སྔ་མ་ལི་ཝང་གི་པཱ་ལགས་ཁོ་རང་ལ་ཡང་ཅིག་ཟུར་ཟའི་སྙིང་སྡུག་འདྲ་བོ་ཞིག་འདུག་ག་ཨ་ནི་ཁོ་རང་གིས་སྤྲད་པའི་ད་དེ་འདྲའི་ཀར་ཤ་པ་ཎི་ལབ་ཡག་གི་དེ་འདྲའི་གི་དུག་ལོག་དེ་འདྲའི་གཉིས་སྤྲད་འདུག་ག་གཉིས་སྤྲད་པའི་དེ་ཕལ་ཆེར་གྲུ་ག་འདི་བཙེམ་ཀྱོག་ཅིག་འདུག་ག་གྲུ་ག་ལབ་དུས་ཡོད་ན། བདུག་སྤོས་སྣེ་གཉིས་འཛོམས་ས་དེ་ལ་ཡང་ཚེམ་བུ་རྒྱབ་ཀྱོག་འདི་ཅིག་འདུག་ག་འོ་འདི་བཤིག་ཡག་དེ་བས་ད་དུས་ཚོད་རྒྱུན་རིང་པོ་ཅིག་ཕྱིན། འདི་འདྲའི་དབང་གིས་ད་དེ་ཚེམ་ཁ་དེ་ཕར་བཤིག་ཡག་དེ་བརྗེད་འདུག་ག་ བྱས་བྱས། ཕྱིས་ནས་སངས་རྒྱས་ཀྱིས་ཧ་གོ་བྱས་ནས་སངས་རྒྱས་ཀྱི་བསྟན་པ་བཏོན་འདུག་ག། ད་ཚེམ་པོ་དེ་ཕར་བཀའ་སྤྲད། མཐའ་མ་དེ་ཁོ་རང་ལ་ཡང་ད་དེ་ཉེས་པ་འདྲ་བོ་སངས་ཡ་ལ་ཡང་ད་མེ་ཏོག་འདྲ་བོ་ཉོས། མེ་ཏོག་དེ་འདྲ་ཨུཏྤལ་དེ་འདྲ་འདུག་ག། དེ་འདྲ་ཉོས་བྱས་ནས་དགེ་འདུན་དེ་ཚོ་ལ་ཡང་ཕར་སྤྲད་བཅུག་འདུག་ག། འོ་དེ་འདྲས་བྱས་བྱས། མཐའ་མ་དེ་ཁོ་རང་གིས་ད་སེམས་ཅན་གྱི་སྡུག་བསྔལ་ལ་ཡང་མང་པོ་ཅིག་གཟིགས། ཁོ་རང་སེམས་རྒྱུད་ལ་ཡང་ད་སྙིང་རྗེ་འདྲ་བོ་ཞིག་སྐྱེས། འོ་དེ་འདྲའི་གི་ད་འཇིག་རྟེན་གྱི་བྱ་བཞག་སྣ་ཚོགས་དེ་ལ་ཡང་སྐྱོ་རུ་ཞེ་པོ་སྐྱེས་འདུག་ག། སྐྱེས་དུས་སྐྱོ་ཡོང་དུས་ཙམ་ལ་ནི་ཁོ་རང་གི་མཐའ་མ་དེ་སྒོམ་འདྲ་བོ་ཞིག་བརྒྱབ། ཨ་ནི་བྱང་ཆུབ་སེམས་འདྲ་བོ་ཞེ་པོ་ཞིག་སྒོམ་བྱས། མཐའ་མ་དེ་ཁོ་རང་གི་ད་གྲྭ་པ་ཡག་པོ་ཞེ་དྲག་ཅིག་ཆགས་འདུག་ག། འོ་དེ་འདྲས་སེ་ད་དཀའ་ལས་བརྒྱབ་བརྒྱབ་བརྒྱབ། མཐའ་མ་དེ་ག་རེ་ཆགས་པ་རེད། ཁོ་རང་ལ་ཡང་དགྲ་བཅོམ་པའི་གོ་འཕང་འདྲ་བོ་ཞིག་ཐོབ་བྱས། ཡག་པོ་ཞེ་དྲག་ཆགས་པ་རེད། འོ་འདུག་སེ་བྱས། ད་རྩ་བའི་ཁོ་རང་གི་མིང་ངོ་མ་དེ་ག་རེ་རེད། ལེགས་འོངས་ཟེར་ལབ་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་ཁོ་རང་ས་ཆ་ག་པར་ཕྱིན་པ་དེ་ཕྱིན་པ་ཡིན་ནའི་ལས་དེ་ལ་ཡང་ད་བར་ཆད་ཁོ་ན་ཡོང་གི་ཡོད་པ་སོང་ཙང་ཨ་ནི་མི་ཚོས་ཁོ་ལ་ཡང་ཉེས་འོངས་ཟེར་མིང་བཏགས། འོ་དེ་འདྲས་བཏགས་སོང་ཙང་ག་ཕྱིན་བཏགས་ཀྱི་ཡོད་རེད་ལབ་པ་ཡིན་ན། ད་ཁོ་རང་ས་ཆ་ག་པར་ཕྱིན་པ་ཡིན་ནའི་ལམ་འགྲོ་མེད་པ་སོང་ཙང་ཨ་ནི་ཁོ་རང་ནས་གཙོས་པའི་ད་ཁོ་རང་གི་གཡས་གཡོན་ལ་མི་སེམས་ཅན་ག་རེ་ཡོད་པ་ཡིན་ནའི་དེ་ཚོ་ལ་ད་བར་ཆད་ཁོ་ན་ཡོང་གི་ཡོད་རེད། ད་དེ་འདྲས་ཡིན་པ་སོང་ཙང་ཁོ་ལ་ཡང་ཉེས་འོངས་ཟེར་མིང་བཏགས། འོ་འདི་འདྲས་བྱུང་བ་རེད། འོ་འདི་འདྲས་རེད་ད་སྒྲུང་འདི། ད་མཐའ་མ་དེ་ཚིགས་བཅད་ཅིག་འདུག་ག། ང་ཚོ་ལ་ཡང་བསླབ་བྱ་རྒྱག་གི་ཡོད་རེད། ད་ཚིགས་བཅད་དེ་མར་ངས་ཀློག་པ་ཡིན་ན། བླུན་པོ་གང་དུ་གནས་ན་ཡང་། ལུས་ཅན་ཀུན་གྱིས་སྤོང་བར་བྱེད། ཉེས་འོངས་ཞེས་བྱའི་ཁྱིམ་བདག་བུ། སྐྱེ་བོ་ཀུན་གྱིས་བོར་ལ་ལྟོས། འོ་དེ། ད་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བླུན་པོ་གང་དུ་གནས་ན་ཡང་། ད་ང་ཚོ་བློ་རྒྱུད་ལ་ཡང་ད་ཡོན་ཏན་ཡིན་ནའི་རེད། གཤིས་ཀ་བཟང་པོ་ག་གེ་མེད་པ་ཡིན་པ་ཡིན་ན། ད་སོ་སོ་ས་ཆ་ག་པར་འགྲོ་བ་ཡིན་ནའི་རེད། ད་ལུས་ཅན་ཀུན་གྱིས། ལུས་ཅན་ལ་དེ་ད་གཟུགས་པོ་ཡོད་མཁན་གྱི་ད་ང་ཚོ་གི་སེམས་ཅན་མི་འགྲོ་བ་གི་སེམས་ཅན་ཐམས་ཅད་ག་པར་ཡོད་པ་ཡིན་ནའི་དེ་ཚང་མ་ལོག་ག་ཅིག་ཡོད་རེད། ང་ཚོ་དེ་ནས་ལ་སྤང་གི་ཡོད་རེད། དེ་ནས་ལ་ཕར་མཐའ་སྤྲད་ཀྱི་ཡོད་རེད། ད་ག་ནང་བཞིན་སྒྲུང་འདིའི་ནང་ལོགས་ལ། ཉེས་འོངས་ཞེས་བྱ་བའི་ད་ཁྱིམ་བདག་གི་བུ་ཅིག་འདུག་ག། བུ་དེ་ལ་ཡང་ནི་མི་ཚང་མ་ལོག་གིས་ཁོ་རང་ལ་ཡང་དགའ་པོ་བྱེད་ཀྱི་མི་འདུག་ག། ཁོ་རང་ག་རེ་འབུད་རྐྱང་བྱེད་ཀྱི་ཡོད་རེད། ད་དེ་འདྲའི་ཡིན་པ་སོང་ཙང་ང་ཚོ་ལ་ཡང་ང་ཚོའི་སེམས་རྒྱུད་ལ་ཡང་ད་ཡོན་ཏན་འདྲ་པོ་ཅིག་མེད་པ་ཡིན་པས་ན། ཁ་ཆོ་ག་མི་ཐམས་ཅད་ང་ཚོ་ལ་མཐོང་ཆུང་བྱེད། ཨ་ནི་ང་ཚོ་མི་འགྲོ་ས་ང་ཚོ་འགྲོ་མ་ཐུབ་བྱེད། འདི་འདྲའི་བྱས་བྱས་ནི་བར་ཆད་མང་པོ་ཞིག་ཡོང་བསྡད་ཀྱི་འདུག་རེད། འོ་ཡང་བྱས་ཙང་ནི་ང་ཚོ་ལ་ཡང་ཡོན་ཏན་ཟེར་ནི་གལ་ཆེན་པོ་ག་འདྲ་ཡོད་མེད་ཧ་གོ་གི་འདུག་ག། འོ་འདུག་སེ་རེད། འོ་ནི་ད་རིང་གི་སྒྲུང་འདི་བཤད་མཚམས་ད་ག་ཞིག་ཡིན་ད། འོ་ཡ།